ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྟ་ཅང་ཤེས་ལྟ་བུ་གླང་པོ་ཆེན་པོ་བྱ་བ་བྱས་ཤིང་བྱེད་པ་བྱས་པ་ཁུར་བོར་བ་རང་གི་དོན་རྗེས་སུ་ཐོབ་པ་སྲིད་པ་ཀུན་ཏུ་སྦྱོར་བ་ཡོངས་སུ་ཟད་པ་ཡང་དག་པའི་བཀའ་ལེགས་པར་རྣམ་པར་གྲོལ་བའི་ཐུགས་ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན་དེ་རྣམས་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་ཕན་པར་བྱ་བའི་ཕྱིར་དང་གྲོལ་བར་བྱ་བའི་ཕྱིར་དང་ནད་མེད་པར་བྱ་བའི་ཕྱིར་དང་མུ་གེ་མེད་པར་བྱ་བའི་ཕྱིར་དང་བྱང་ཆུབ་མཆོག་གི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རྟོགས་པར་བྱ་བའི་ཕྱིར་གསོ་སྦྱོང་ངེས་པ་ཡང་དག་པར་བླང་བར་མཛད་པ་དེ་བཞིན་དུ་བདག་མིང་ཞེས་བགྱི་བས་ཀྱང་དུས་འདི་ནས་བཟུང་སྟེ་ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ་གསོ་སྦྱོང་ངེས་པ་ཡང་དག་པར་བླང་བར་བགྱིའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྟ་ཅང་ཤེས་ལྟ་བུ་གླང་པོ་ཆེན་པོ་བྱ་བ་བྱས་ཤིང་བྱེད་པ་བྱས་པ་ཁུར་བོར་བ་རང་གི་དོན་རྗེས་སུ་ཐོབ་པ་སྲིད་པ་ཀུན་ཏུ་སྦྱོར་བ་ཡོངས་སུ་ཟད་པ་ཡང་དག་པའི་བཀའ་ལེགས་པར་རྣམ་པར་གྲོལ་བའི་ཐུགས་ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན་དེ་རྣམས་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་ཕན་པར་བྱ་བའི་ཕྱིར་དང་གྲོལ་བར་བྱ་བའི་ཕྱིར་དང་ནད་མེད་པར་བྱ་བའི་ཕྱིར་དང་མུ་གེ་མེད་པར་བྱ་བའི་ཕྱིར་དང་བྱང་ཆུབ་མཆོག་གི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རྟོགས་པར་བྱ་བའི་ཕྱིར་གསོ་སྦྱོང་ངེས་པ་ཡང་དག་པར་བླང་བར་མཛད་པ་དེ་བཞིན་དུ་བདག་ཞེས་བགྱི་བས་ཀྱང་དུས་འདི་ནས་བཟུང་སྟེ་ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ་གསོ་སྦྱོང་ངེས་པ་ཡང་དག་པར་བླང་བར་བགྱིའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྟ་ཅང་ཤེས་ལྟ་བུ་གླང་པོ་ཆེན་པོ་བྱ་བ་བྱས་ཤིང་བྱེད་པ་བྱས་པ་ཁུར་བོར་བ་རང་གི་དོན་རྗེས་སུ་ཐོབ་པ་སྲིད་པ་ཀུན་ཏུ་སྦྱོར་བ་ཡོངས་སུ་ཟད་པ་ཡང་དག་པའི་བཀའ། ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན་དེ་རྣམས་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་མཆོག་གི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ངེས་པ་ཡང་དག་པར་བླང་བར་མཛད་པ་དེ་བཞིན་དུ། བདག་མིང་ཞེས་བགྱི་བས་ཀྱང་དུས་འདི་ནས་བཟུང་སྟེ་ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ་གསོ་སྦྱོང་ངེས་པ་ཡང་དག་པར་བླང་བར་བགྱིའོ། ཐབས་ཡིན་ནོ། དེང་ནས་སྲོག་གཅོད་མི་བྱ་ཞིང་། གཞན་གྱི་ནོར་ཡང་བླང་མི་བྱ། འཁྲིག་པའི་ཆོས་ཀྱང་མི་བྱེད་ཅིང་། རྫུན་གྱི་ཚིག་ཀྱང་མི་སྨྲའོ། སྐྱོན་ནི་མང་པོ་ཉེར་བསྟན་པའི། ཆང་ནི་ཡོངས་སུ་སྤང་བར་བྱ། ཁྲི་སྟན་ཆེ་མཐོ་མི་བྱ་ཞིང་། དེ་བཞིན་དུས་མ་ཡིན་པའི་ཟས། དྲི་དང་ཕྲེང་བ་དང་ནི་རྒྱན། གར་དང་གླུ་སོགས་སྤང་བར་བྱ། དེང་ནས་སྲོག་གཅོད་མི་བྱ་ཞིང་། གཞན་གྱི་ནོར་ཡང་བླང་མི་བྱ། འཁྲིག་པའི་ཆོས་ཀྱང་མི་བྱེད་ཅིང་། རྫུན་གྱི་ཚིག་ཀྱང་མི་སྨྲའོ། སྐྱོན་ནི་མང་པོ་ཉེར་བསྟན་པའི། ཆང་ནི་ཡོངས་སུ་སྤང་བར་བྱ། ཁྲི་སྟན་ཆེ་མཐོ་མི་བྱ་ཞིང་། དེ་བཞིན་དུས་མ་ཡིན་པའི་ཟས། དྲི་དང་ཕྲེང་བ་དང་ནི་རྒྱན། གར་དང་གླུ་སོགས་སྤང་བར་བྱ། དེང་ནས་སྲོག་གཅོད་མི་བྱ་ཞིང་། གཞན་གྱི་ནོར་ཡང་བླང་མི་བྱ། འཁྲིག་པའི་ཆོས་ཀྱང་མི་བྱེད་ཅིང་། རྫུན་གྱི་ཚིག་ཀྱང་མི་སྨྲའོ། སྐྱོན་ནི་མང་པོ་ཉེར་བསྟན་པའི། ཆང་ནི་ཡོངས་སུ་སྤང་བར་བྱ། ཁྲི་སྟན་ཆེ་མཐོ་མི་བྱ་ཞིང་། དེ་བཞིན་དུས་མ་ཡིན་པའི་ཟས། དྲི་དང་ཕྲེང་བ་དང་ནི་རྒྱན། གར་དང་གླུ་སོགས་སྤང་བར་བྱ། ཇི་ལྟར་དགྲ་བཅོམ་རྟག་ཏུ་ནི། སྲོག་གཅོད་ལ་སོགས་མི་བྱེད་ལྟར། དེ་བཞིན་སྲོག་གཅོད་ལ་སོགས་སྤང་། བླ་མེད་བྱང་ཆུབ་མྱུར་ཐོབ་ཤོག། སྡུག་བསྔལ་མང་འཁྲུགས་འཇིག་རྟེན་འདི། སྲིད་པའི་མཚོ་ལས་སྒྲོལ་བར་ཤོག། ཨོཾ་ཨ་མོ་གྷ་ཤཱི་ལ། སམ་བ་ར་སམ་བ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ་བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ་ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བ་ར་སམ་བ་ར། བྷ་ར་བྷ་ར། བཛྲ་དྷ་ར་དྷ་ར། ས་མནྟ་ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བ་ར་སམ་བ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ་བི་བྷུ་ཥི་ཏ། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ་བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ་ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བ་ར་སམ་བ་ར། བྷ་ར་བྷ་ར། ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བ་ར་སམ་བ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ་བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ་ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བ་ར་སམ་བ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ་བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ་ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བ་ར་སམ་བ་ར། བྷ་ར་བྷ་ར། བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ་ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བ་ར་སམ་བ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ་བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ་བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ་ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བ་ར་སམ་བ་ར། བྷ་ར་བྷ་ར། བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ་ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བ་ར་སམ་བ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ་ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བ་ར་སམ་བ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ་བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ་ཨ་བ་ལོ་བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ་ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བ་ར་སམ་བ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ་ས་མནྟ་ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བ་ར་སམ་བ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ་བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ཨོཾ་ཨ་མོ་གྷ་ཤཱི་ལ། སམ་བ་ར་སམ་བ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ་བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ་ཨོཾ་ཨ་མོ་གྷ་ཤཱི་ལ། སམ་བ་ར་སམ་བ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ་བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ་ཨ་བ་ལོ་ཀི་ཏེ། མ་ཧཱ་ཤུ་དྷི་ས་ཏྭ་པདྨ་བི་བྷུ་ག་ཏ་བཛྲ་དྷ་ར་དྷ་ར་ས་མནྟ་ཨ་བ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། མ་མ་ག་ཤ་ལ་ས་མ་ར་ས་མ་ར། ས་ཏྭ་པདྨ་བི་བྷུ་ག་ཏ་བཛྲ་དྷ་ར་དྷ་ར་ས་མནྟ་ཨ་བ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། མ་མ་ག་ཤ་ལ་ས་མ་ར་ས་མ་ར་མ་ར་མ་ར་མ། བཛྲ་དྷ་ར་དྷ་ར་ས་མནྟ་ཨ་བ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། མ་མ་ག་ཤ་ལ་ས་མ་ར་ས་མ་ར་མ་ར་མ་ར། མ་ཧཱ་ཤུ་དྷི་ས་ཏྭ་པདྨ་བི་བྷུ་ག་ཏ་བཛྲ་དྷ་ར་དྷ་ར་ས་མནྟ། ཨོཾ་ཨ་མོ་ག་ཤི་ལ་ས་མ་ར་ས་མ་ར་མ་ར་མ་ར། མ་ཧཱ་ཤུ་དྷི་ས་ཏྭ་པདྨ་བི་བྷུ་ག་ཏ་བཛྲ་དྷ་ར་དྷ་ར་ས་མནྟ་ཨ་བ་ལོ་ཀི་ཏེ། ས་མ་ར་ས་མ་ར་མ་ར་མ་ར། མ་ཧཱ་ཤུ་དྷི་ས་ཏྭ་པདྨ་བི་བྷུ་ག་ཏ་བཛྲ་དྷ་ར་དྷ་ར་ས་མནྟ་ཨ་བ་ལོ་ཀི་ཏེ། ས་ཏྭ་པདྨ་བི་བྷུ་ག་ཏ་བཛྲ་དྷ་ར་དྷ་ར་ས་མནྟ་ཨ་བ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། མ་མ་ག་ཤ་ལ་ས་མ་ར་ས་མ་ར་མ་ར་མ་ར། མ་ཧཱ་ཤུ་དྷི་ས་ཏྭ་པདྨ་བི་བྷུ་ག་ཏ་བཛྲ་དྷ་ར་དྷ་ར། ཨོཾ་ཨ་མོ་ག་ཤི་ལ་ས་མ་ར་ས་མ་ར་མ་ར་མ་ར། མ་ཧཱ་ཤུ་དྷི་ས་ཏྭ་པདྨ་བི་བྷུ་ག་ཏ་བཛྲ་དྷ་ར་དྷ་ར་ས་མནྟ་ཨ་བ་ལོ་ཀི་ཏེ། ཨོཾ་ཨ་མོ་ག་ཤི་ལ་ས་མ་ར་ས་མ་ར་མ་ར་མ་ར། མ་ཧཱ་ཤུ་དྷི་ས་ཏྭ་པདྨ་བི་བྷུ་ག་ཏ་བཛྲ་དྷ་ར་དྷ་ར་ས་མནྟ་ཨ་བ་ལོ་ཀི་ཏེ། མ་ར་མ་ར། མ་ཧཱ་ཤུ་དྷི་ས་ཏྭ་པདྨ་བི་བྷུ་ག་ཏ་བཛྲ་དྷ་ར་དྷ་ར་ས་མནྟ་ཨ་བ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། མ་མ་ག་ཤ་ལ་ས་མ་ར་ས་མ་ར་མ་ར་མ་ར། མ་ཧཱ་ཤུ་དྷི་ས་ཏྭ་ཨ་བ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། མ་མ་ག་ཤ་ལ་ས་མ་ར་ས་མ་ར་མ་ར་མ་ར། མ་ཧཱ་ཤུ་དྷི་ས་ཏྭ་པདྨ་བི་བྷུ་ག་ཏ་བཛྲ་དྷ་ར་དྷ་ར་ས་མནྟ་ཨ་བ། ཨོཾ་ཨ་མོ་ག་ཤི་ལ་ས་མ་ར་ས་མ་ར་མ་ར་མ་ར། མ་ཧཱ་ཤུ་དྷི་ས་ཏྭ་པདྨ་བི་བྷུ་ག་ཏ་བཛྲ་དྷ་ར་དྷ་ར་ས་མནྟ་ཨ་བ་ལོ་ཀི་ཏེ། ས་ཏྭ་པདྨ་བི་བྷུ་ག་ཏ་བཛྲ་དྷ་ར་དྷ་ར་ས་མནྟ་ཨ་བ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། མ་མ་ག་ཤ་ལ་ས་མ་ར་ས་མ་ར་མ་ར་མ་ར། མ་ཧཱ་ཤུ་དྷི་ས་ཏྭ་པདྨ་བི་བྷུ་ག་ཏ་བཛྲ་དྷ་ར་དྷ་ར་ས་མནྟ་ཨ་བ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། མ་མ་ག་ཤ་ལ་ས་མ་ར་ས་མ་ར་མ་ར་མ་ར། མ་ཧཱ་ཤུ་དྷི་ས་ཏྭ་པདྨ། ཨོཾ་ཨ་མོ་ག་ཤི་ལ་ས་མ་ར་ས་མ་ར་མ་ར་མ་ར། མ་ཧཱ་ཤུ་དྷི་ས་ཏྭ་པདྨ་བི་བྷུ་ག་ཏ་བཛྲ་དྷ་ར་དྷ་ར་ས་མནྟ་ཨ་བ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། མ་མ་ག་ཤ་ལ་ས་མ་ར་ས་མ་ར་མ་ར་མ་ར། དྷ་ར་དྷ་ར་ས་མནྟ་ཨ་བ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ།